ལགས་སེ། བཀྲ་ཤིས་བདེ་ལེགས་མེ་ཏོག་ལགས། བཀྲ་ཤིས་བདེ་ལེགས་རྒན་ལགས། ལགས་སེ། ད་ང་གཉིས་ལེགས་བཤད་ལྗོན་དབང་འདི་ད་ཀློག་ཚར་བ་ཡིན་ཙང་ད་ངས་ལེགས་བཤད་ལྗོན་དབང་འདི་རེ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 ་བྱས་ནས་མར་འགྲེལ་བཤད་རྒྱབ་ཀྱི་ཡིན། ད་འགྲེལ་བཤད་རྒྱབ་པའི་དེ་ཡང་ཨ་ནི་བྱིས་པའི་ལྗོན་དབང་ཟེར་ནས་བྱིས་པ་ཟེར་དུས་ད་སྤུ་གུ་ཆུང་ཆུང་ལ་ཟེར་གྱི་རེད་པ། སྤུ་གུ་ཆུང་ཆུང་ལ་འཚམ་པོ་ཡོད་པའི་ལེགས་བཤད་ལྗོན་དབང་གི་འགྲེལ་བཤད་ཅིག་ངས་ཞུ་གི་ཡིན་ད་རེད་པ། ལགས་སེ། ད་ཐེངས་དང་པོ་དེ་ལ་ང་གཉིས་ཨ་ནི་མཁྱེན་དགོས་ཡ་འདྲ་པོ་གཅིག་ལ་དོན་ཚན་དང་པོ་དེ་ལེགས་བཤད་ལྗོན་དབང་ང་གཉིས་ད་ལྟ་སྐྱོར་ཡིན་པ་རེད་པ། ཨ་ནི་ན་མོ་གུ་རུ་ཟེར་ནས་དབྱངས་ཅན་གྲུབ་པའི་རྡོ་རྗེ་དཔལ་བར་དུ་ང་གཉིས་སྐྱོར་ཡིན་པ། དེ་འདྲའི་སྐྱོར་དུས་དེ་འདྲ་བའི་ལེགས་བཤད་ལྗོན་དབང་དེ་གི་རྩོམ་པ་པོ་ཟེར་གྱི་རེད་པ། སུས་ཀྱི་རྩོམ་སྐྱོར་རེད། ལེགས་བཤད་ལྗོན་དབང་དེ་སུས་ཀྱི་རྩོམ་སྐྱོར་རེད་ཟེར་བྱས་ནས་ལབ་པ་ཡིན་ན། ཨ་ནི་ལེགས་བཤད་ལྗོན་དབང་གི་མཐའ་མ་མཐའ་མ་དེ་ལ་ཡོང་གི་འདུག་ག་དབྱངས་ཅན་གྲུབ་པའི་རྡོ་རྗེའི་དཔལ་ལབ་ནས་ཡོང་གི་འདུག་ག་དེ་འདྲ་ཡིན་ཙང་ལེགས་བཤད་ལྗོན་དབང་གི་རྩོམ་པ་པོ་དེ་སུ་རེད་ལབ་ན་དབྱངས་ཅན་གྲུབ་པའི་རྡོ་རྗེ་ཟེར། མིང་། ཨ་ནི་ལེགས་བཤད་ལྗོན་དབང་གི་རྩོམ་པ་པོ་དེ་དབྱངས་ཅན་གྲུབ་པའི་རྡོ་རྗེ་ཟེར་བྱས་དེ་རེད། དེ་ཁོ་རང་གི་ད་ཁོ་རང་གི་མིང་ངོ་མ་འདྲ་བ་དེ་མཚན་ངོ་མ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་བློ་བཟང་ཆོས་འཕེལ་ཟེར། ལེགས་བཤད་ལྗོན་དབང་གི་རྩོམ་པ་པོ་ཅིག་ཡོད་རེད་པ། དེ་རའི་ཊར། འོ་དེ་ནི་རྩོམ་པ་པོ་དེ་གི་མཚན་ལ་ཡ་བློ་བཟང་ཆོས་འཕེལ་ཞུ་བ་རེད། འོ་ཡ་ཁོང་གི་ནི་ན་ཡོངས་གྲགས་ཀྱི་མཚན་དེ་ལ་ཡིན་ན་དབྱངས་ཅན་གྲུབ་པའི་རྡོ་རྗེ། ད་ང་ཚོ་ཡིན་ན་དེབ་དེ་སུས་རྩོམ་སྐྱོར་རེད་ཟེར་ཆོག་རེད་པ། ང་ཚོ་ཡོང་གི་རེད་པ། དཔེར་ན་ཆ་བཞག་གི་ཡིན་ན། དེབ་ཡིན་ནའི་འདྲ་འདུག་སྒྲུང་ཡིན་ནའི་འདྲ་འདུག་ཡང་གཅིག་གཞས་དེ་འདྲ་ཡིན་ནའི་སུས་རྩོམ་སྐྱོར་རེད་ཟེར་ནས་ལབ་ཡོང་དུས། དེ་ནང་བཞིན་ལེགས་བཤད་ལྗོན་དབང་དེ་སུས་རྩོམ་སྐྱོར་རེད་ཟེར་ནས་ལབ་པ་ཡིན་ན་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་རྩོམ་སྐྱོར་རེད། དེ་དང་པོ་དེ་མཁྱེན་དགོས་རེད་ད། གཅིག་བྱས། ད་དེ་གཞུག་གུ་དེ་ལ་དབྱངས་ཅན་གྲུབ་པའི་རྡོ་རྗེ་ཟེར་ཡ་དེ་ག་བ་ནས་རེད། ཁོང་གི་ཡབ་དང་ཡུམ་པཱ་ལགས་དང་ཨ་མ་ལགས་སུ་རེད་ཟེར་ནས་ལབ་ཀྱི་རེད་པ། དེ་ལབ་ཡོང་དུས་དབྱངས་ཅན་གྲུབ་པའི་རྡོ་རྗེ་གི་ཡབ་པཱ་ལགས་ཀྱི་མཚན་ལ་ཡ་བཀྲ་ཤིས་ཞུ་གི་ཡོད་རེད། ཨ་ནི་ཡུམ་ཨ་མ་ལགས་ཀྱི་མཚན་ལ་ཡ་ཚེ་རིང་སྲི་གཅོད་ཞུ་གི་ཡོད་རེད། ཨ་ནི་དུས་རབས་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་འཁྲུངས་ཡ་དེ་ག་དུས་འཁྲུངས་པ་རེད། འདས་ཡ་དེ་ག་དུས་འདས་པ་རེད་ཟེར་ན། ཕྱི་ལོ་1809་ལོ་ལ་སྐུ་འཁྲུངས་བྱས་ནས་ཕྱི་ལོ་1887་ལོ་ལ་ཡ་དགོངས་པ་རྫོགས་པ་རེད། དེ་འདྲ་ཡིན་ཙང་དུས་རབས་ཟེར་གྱི་རེད་པ། སེན་ཅུ་རི་ག་དུས་སྐབས་ཀྱི་མི་རེད་ཟེར་ལབ་ན་19th century གི་མི་རེད། འགྲིག་སོང་ཨ། འོ་དེ་རེད། ང་ཚོ་ཡིན་ན་བོད་པའི་གི་ཨ་ནི་རྩོམ་པ་པོ་གི་ནང་ལོགས་ནས་ད་ཅིག་ག་རེ་ཟེར་དགོས་རེད། ཏོག་ཙམ་ཕྱི་བ་རེད་པ། ང་ཚོ་ཡིན་ན་སྔོན་མ་སྔོན་མ་ཁ་ཅིག་སྦྱང་དགོས་པ་རེད་དེ། ཡིན་ནའི་དབྱངས་ཅན་གྲུབ་པའི་རྡོ་རྗེ་དེ་དུས་རབས་ཕྱི་ལ་བྱུང་རྒྱུ་རེད། 19th century རེད་པ། དུས་རབས་19་པའི་ནང་ལོགས་ལ་བྱུང་རྒྱུ་རེད། ག་དུས་འཁྲུངས་པ་རེད་ལབ་ན་ཕྱི་ལོ་1809་ལོ་ལ་འཁྲུངས། ཕྱི་ལོ་1887་ལོ་ལ་དགོངས་པ་རྫོགས་པ་རེད། གྲོངས་པ་རེད་པ། དེ་འདྲ་ཡིན་ཙང་དུས་རབས་17་མ་རེད། 19་པའི་གི་ཨ་ནི་མི་རེད། དེ་རེད། ད་དེའི་གཞུག་གུ་དེ་ལ་དབྱངས་ཅན་གྲུབ་པའི་རྡོ་རྗེ་ཟེར་ནས་འདུག་ཨང་། ད་ལེགས་བཤད་ལྗོན་དབང་གི་རྩོམ་པ་པོ། དེ་ས་གནས་ག་བ་ལ་འཁྲུངས་རྒྱུ་རེད། ག་བ་ལ་སྐྱེས་རེད། Birthplace ག་བ་ལ་རེད། རེད་པ། དེ་ལབ་ཡོང་དུས་ཨ་ཅང་ཅང་birthplace བོད་རེད་པ། བོད་དེ་ལ་ཡིན་ན་ཨ་ནི་མང་པོ་ཡོད་རེད་པ། ག་རེ་ཡོད་རེད་ཟེར་ན་བོད་མདོ་དབུས་ཁམས་གསུམ་ཡོད་རེད་པ། མདོ་སྟོད་དབུས་གཙང་ཨ་ནི་མདོ་སྨད་དབུས་གཙང་མ་རེད། ག་རེ་ཟེར་རེད། མདོ་སྨད་དབུས་གཙང་ཁམས་པ་ཟེར་ནས་མདོ་དབུས་ཁམས་གསུམ་ཟེར་ནས་ཡོད་རེད་པ། བོད་ལ་ཆོལ་ཁ་གསུམ་ཡོད་རེད་པ། དེའི་ནང་ལོགས་ནས་ག་བ་ལ་འཁྲུངས་རྒྱུ་རེད་ལབ་པ་ཡིན་ན་དབུས་གཙང་ལ་བྱུང་བཞག་པ་རེད། རེད་སོང་ཨ། དེ་ཚོ་མཁྱེན་ན་ཡག་པོ་ཡོད་རེད། བོད་བྱས། བོད་དེ་དུམ་བུ་ལ་མར་གསུམ་ལ་བྱས་ན་ཆོལ་ཁ་གསུམ། མདོ་སྟོད་དབུས་གཙང་ཁམས། མདོ་སྨད་ཨ་ནི་དབུས་གཙང་ཨ་ནི་ཁམས་པ་ཟེར་ནས་གསུམ་ཡོད་པ་ཡིན་ནང་ལོགས་ནས་དབུས་གཙང་ལ་བྱུང་བ་རེད། ད་དབུས་གཙང་ཟེར་མཁན་དེའི་ནང་ལོགས་ལ་དབུས་དང་གཙང་ཟེར་ནས་གཉིས་འདུག་ཨ། དེའི་ནང་ལོགས་ནས་ག་བ་ལ་བྱུང་བ་རེད་ལབ་ན་གཙང་ལ་བྱུང་བ་རེད། གཙང་ལ་དེ་ལ་དབྱེ་ན་གཙང་ལ་རིགས་མང་པོ་ཡོད་རེད། གཙང་གཡས་རུ་དང་གཡོན་རུ་ཟེར་ནས་ཡོད་རེད། དེའི་ནང་ལོགས་ནས་ས་ཆ་གི་ནང་ལོགས་ནས་གཡས་རུ་ལ་བྱུང་བ་རེད། གཡས་རུ་གི་ནང་ལོགས་ནས་ས་ཆ་ག་བ་ལ་བྱུང་བ་རེད་ལབ་ན་གཡས་རུ་གི་ནང་ལོགས་ནས་བཞེད་ཟེར་ཡག་གི་ལུང་པ་དེའི་ནང་ལ་བྱུང་བ་རེད། འོ་དེ་རེད། ད་ནང་ང་ཚོ་ས་ཆར་བགོ་བཤའ་རྒྱག་དགོས་རེད་ད། དང་པོ་དང་པོ་དེ་ལ་མར་འགྲོ་ནས་ཨ་རི། དེའི་ནང་ག་རེ་ཟེར་རེད། North America། North America གི་ནང་ལོགས་ནས་མར་འཛུལ་འགྲོ་ན་ག་རེ་ཡོང་གི་རེད་ཟེར་ན་United States of America། དེའི་ནང་ལོགས་ནས་མར་འགྲོ་ན་མི་ནི་སོ་ཊ། མི་ནི་སོ་ཊ་དེ་ལ་ཡང་གཉིས་འདྲ་བོ་ཡོད་རེད། ཡོད་མ་རེད་པས། མི་ནི་ཡ་པོ་ལིས་དང་སེན་ཕོལ་གཉིས་ཡོད་མ་རེད་པས། འདི་སི་ཊི་རེད། སི་ཊི། སི་ཊི་རེད་པ། དེ་ནས་མར་བགོ་བཤའ་རྒྱག་ནས་ཨ་ནི་ཁྱེད་རང་ཚོ་ད་ལྟ་སེན་ཕོལ་ལ་ཡོད་རེད། མི་ནི་ཡ་པོ་ལིས་ལ་ཡོད་རེད། ང་ཚོ་གཉིས་ཆ་འདྲ་བོ་རེད། སེན་ཕོལ་དང་མི་ནི་ཡ་པོ་ལིས་འདྲ་མི་འདྲ་མེད་ར་བ། ང་ཚོ་མང་ཆེ་I think Saint Paul ལབ་ཀྱི་ཡོད་རེད། སེན་ཕོལ། འོ་དེ་འདྲས་བྱས་ནས་སོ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 ་མར་འཛུལ་འགྲོ་ཡ་འདུག་ག་འོ་དེ་འདྲ་བོ་རེད། འོ་དེ་འདྲས་འདྲ་བོ་བྱས་ནས་དབྱངས་ཅན་གྲུབ་པའི་རྡོ་རྗེ་དེ་བོད་དབུས་གཙང་། དབུས་གཙང་ནང་ལོགས་ནས་གཙང་། གཙང་ནང་ལོགས་ནས་གཡས་རུ། གཡས་རུ་གི་ནང་ལོགས་ལ་བཞེད་ཟེར་ཡ་ཅིག་གི་ལུང་པ་ཅིག་ཡོད་རེད་ད། བའོ་ཞ་ད་བཞེད། བཞེད་ཟེར་ཡ་གི་ལུང་པ་དེ་ལ་ཡར་འཁྲུངས་པ་རེད། ད་འདི་birthplace འདི་ངོས་འཛིན་བྱས་རེད་ད། ད་དེའི་གཞུག་གུ་དེ་ལ་ དབྱངས་ཅན་གྲུབ་པའི་རྡོ་རྗེ་ཅོ། ང་ཚོ་བོད་པའི་གི་ལོ་རྒྱུས་ནང་ལོགས་ལ་གལ་ཆེན་པོ་དེ་ག་རེ་བརྩི་གི་རེད་ལབ་ན་ཁོ་དགེ་རྒན་སུ་རེད་ལབ་ཡ་དེ་དཔེ་གལ་ཆེན་པོ་བརྩི་གི་རེད། རེད་བ། ཡང་ང་ཚོ་ཡང་དེང་རབས་ཀྱི་ཕྱི་རྒྱལ་གྱི་ལུགས་སྲོལ་ནང་ལོགས་ལ་ཡིན་ན་ཅིག་སོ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 ་སློབ་གྲྭ་འགྲོ། ཀོ་ལེཇ་འགྲོ། ཡུ་ནི་ཝར་སི་ཊི་འགྲོ་གི་རེད་བ། དེ་འདྲའི་འགྲོ་དུས་ཙམ་པ་ལ་དགེ་རྒན་འདྲ་མི་འདྲ་སླེབས། དེ་ནི་སོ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 ་གི་ད་ཅིག་མཚམས་མཚམས་ད་ཕེ་ཝ་རི་ཊི་ཊི་ཆར་དེ་འདྲའི་སོ་སོ་གི་དགའ་ཤོས་བྱེད་ས་དགེ་རྒན་དེ་འདྲ་ཡོད་ཡ་ཡོད་རེད་དེ། ཡིན་ན་ཡང་ང་དགེ་རྒན་འདི་ས་ནས་སྦྱངས་ཡིན་ལབ་ཡ་དེ་གསལ་བོ་ཞེ་དྲག་ཡོད་མ་རེད་བ། མང་པོ་ཞེ་པོ་ཅིག་ཡོད་རེད་བ། ཡིན་ན་ཡང་བོད་པའི་གི་སྲོལ་རྒྱུན་གྱི་ནང་ལོགས་ལ་སོ་སོའི་དགེ་རྒན་གཙོ་བོ་དེ་ཁོ་ས་ནས་ཆ་ཚང་སྦྱངས་ཡིན་ལབ་ཡ་ཅིག་ཡོད་རེད་བ། འོ་འདི་གལ་ཆེན་པོ་ཞེ་པོ་བརྩི་གི་རེད། དེ་འདྲ་ཡིན་ཙང་དབྱངས་ཅན་གྲུབ་པའི་རྡོ་རྗེ་གི་དགེ་རྒན་དེ་སུ་རེད་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ཁོ་རང་གི་དགེ་རྒན་དེ་ལ་ཨ་ནི་དངུལ་ཆུ་དྷརྨ་བྷ་དྲ་ཟེར། དངུལ་ཆུ་དྷརྨ་བྷ་དྲ། དངུལ་ཆུ་དྷརྨ་བྷ་དྲ་ཞུ་ཡ་དེ་ཁོང་གི་དགེ་རྒན་ཆགས་ཀྱི་ཡོད་རེད། རེད་བ། འོ་འདི་གལ་ཆེན་པོ་ཞེ་པོ་རེད། ཨ་ནི་ཁོ་རང་གི་སྤུན་ཀྱག་ཡང་རེད་ལ་ཁོ་རང་གི་དགེ་རྒན་ཡང་རེད། དེ་འདྲ་ཡིན་ཙང་དངུལ་ཆུ་དྷརྨ་བྷ་དྲ་དང་དབྱངས་ཅན་གྲུབ་པའི་རྡོ་རྗེ་གཉིས་དེ་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཁོ་གཉིས་དེ་དངུལ་ཆུ་གི་རི་ཁྲོད་ནས་ཡིན་པ་ཡིན་ཙང་དངུལ་ཆུ་ཡབ་སྲས་གཉིས་ཡིན་ཟེར་བྱས་ནས་ལབ་ཀྱི་ཡོད་རེད། ད་གང་ལྟར་དེ་གས་དེ་མ་མཁྱེན་པ་ཡིན་ན་ཡང་ཁོང་གི་དགེ་རྒན་དེ་སུ་རེད་ལབ་པ་ཡིན་ན་དངུལ་ཆུ་དྷརྨ་བྷ་དྲ་ཟེར་གྱི་རེད། དངུལ་ཆུ་དྷརྨ་བྷ་དྲ། འོ་དེ་ང་ཚོ་ཡང་ངས་ད་ལྟ་འདི་རྗེས་ལ་ཡང་བླ་མ་མཆོག་དང་དབྱེར་མེད་པའི་ཞེས་པའི་སྐབས་ལ་ངས་ལབ་ཆོག་གི་རེད། གང་ལྟར་ཨ་ནི་ཡང་སོ་སོའི་དགེ་རྒན་དེ་རྩ་ཆེན་པོ་བརྩི་ཡ་དེ་བོད་པའི་གི་སྲོལ་རྒྱུན་གྱི་ནང་ལོགས་དཔེ་གལ་ཆེན་པོ་རེད། ལགས་སེ། ད་ངས་འདི་ལོ་རྒྱུས་དེ་ཞུས་ཚར་བ་ཡིན་ད། རེད་བ། ལེགས་བཤད་ལྗོན་དབང་གི་རྩོམ་པ་པོ་སུ་རེད། དབྱངས་ཅན་གྲུབ་པའི་རྡོ་རྗེ་རེད། དབྱངས་ཅན་གྲུབ་པའི་རྡོ་རྗེ་གི་ཨ་ནི་ཡབ་བཀྲ་ཤིས་བྱས། དུས་རབས་ནང་ལོགས་ལ་བྱས་པ་ཡིན་ན་ཨ་ནི་དུས་རབས་19པའི་ནང་ལོགས་བྱུང་བ་བྱས། ཨ་ནི་དགེ་རྒན་སུ་རེད་ལབ་པ་ཡིན་ན་ཨ་ནི་དངུལ་ཆུ་དྷརྨ་བྷ་དྲ་རེད། དེ་གས་དེ་ད་ཤེས་ཚར་ད། ད་ང་གཉིས་ལེགས་བཤད་ལྗོན་དབང་ནང་ལོགས་ལ་དངོས་གཞི་ནང་ལ་མར་སྦྱང་ག་འགྲོ་དུས་ག་རེ་སྦྱང་གི་རེད་ལབ་པ་ཡིན་ན་ད་སྐད་ཡིག་ལབ་ཡ་ཅིག་ཡོད་རེད་བ། འོ་དེ་ངས་ཁྱེད་རང་ལ་ངོ་སྤྲོད་བིད་ཅིག་བྱེད་དགོས། སྐད་ཡིག་ཟེར་ཡ་ཅིག་ཡོད་རེད་བ། སྐད་ཡིག་ལེང་གུ་ཇི། ང་ཚོ་བོད་པའི་སྐད་ཡིག་དེ་དོན་དག་གསུམ་ནང་ལ་ཡར་འཁྲུག་བཞག་ཡོད་རེད། དང་པོ་དང་པོ་དེ་ག་རེ་ཤག་དེ། མིང་། མིང་། གཉིས་པ་གཉིས་པ་དེ་ཕྲད། ག་རེ་ཤག་ཨོ་ཡ། གསུམ་པ་དེ་ལ་བྱ་ཚིག་བྱ་ཚིག་ཨོ། བོད་པའི་སྐད་ཡིག་དེ་རིགས་གསུམ་ནང་ལ་བྲིས་ནས་གྲུབ་བཞག་ཡོད་རེད། ད་ངས་ཁྱེད་རང་ལ་ཚིག་ཅིག་ལབ་དགོས་རེད་བ། ང་ཚོ་ག་རེ་ཞིག་བེད་སྤྱོད་བྱས་པ་ཡིན་ན་ཡང་མིང་དང་ཕྲད་དང་བྱ་ཚིག་གསུམ་བེད་སྤྱོད་བྱས་ནས་ཡོང་གི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། དེ་རིང་ངས་བོད་ཡིག་སྦྱང་གི་ཡོད་ལབ་དགོས་རེད་བ། དེ་རིང་ང་ཡིས་བོད་ཡིག་སྦྱང་གི་ཡོད་ལབ་པ་ཡིན་ན། དེ་རིང་ལབ་ཡ་དེ་མིང་དང་ཕྲད་དང་བྱ་ཚིག་གསུམ་གྱི་ནང་ལོགས་ནས་མིང་རེད། ང་ལབ་ཡ་དེ་མིང་རེད། ཡིས་ལབ་ན་ཕྲད་རེད། བོད་ཡིག་ལབ་ན་མིང་རེད། སྦྱང་གི་ཡོད་ལབ་དེ་བྱ་ཚིག་རེད། འོ་དེ་འདྲ་ཡིན་ཙང་དེ་རིང་ངས་བོད་ཡིག་སྦྱང་གི་ཡོད་ལབ་ཀྱི་འདུག་ཨ། འོ་དེ་འདྲའི་འདྲ་པོ་ཅིག་ལ་ཚིག་གྲུབ་དེ་ནང་ལ་བལྟས་པ་ཡིན་ན་ཡང་། All the sentences are made of three components. ཀོམ་པོ་ནེནཊ་གསུམ་ནང་ན་གྲུབ་བཞག་ཡོད་རེད། ཡང་མིན་ན་མིང་རེད། ཡང་མིན་ན་ཕྲད་རེད། ཡང་མིན་ན་བྱ་ཚིག་རེད། རེད་སོང་། དཔེར་ན་ཆ་བཞག་གི་ཡིན་ན། ང་མོག་མོག་ལ་དགའ་པོ་ཡོད་ལབ་ན། ང་དེ་མིང་རེད། མོག་མོག་དེ་མིང་རེད། ལ་ཕྲད་རེད། དགའ་པོ་ཡོད་བྱ་ཚིག་རེད། འོ་དེ་འདྲ་བྱས་ནས། བོད་པའི་གི་མིང་སྐད་ཡིག་ཚང་མ་ལོ་གསུམ་ལ་བརྟེན་ནས་གྲུབ་ཡོད་རེད། མིང་ཕྲད་བྱ་ཚིག་གསུམ་ལ་ད། མིང་ཕྲད་བྱ་ཚིག་མིང་ཕྲད་བྱ་ཚིག་གསུམ། འོ་དེ་ཚོ་གསུམ་ལ་བརྟེན་ནས་གྲུབ་བཞག་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ཨ་ནི་མིང་ལབ་ཡ་དེ་གི་རྣམ་གཞག་དེ་སྟོན་ཡ་གི་ཆེད་དུ་ག་རེ་གལ་ཆེན་པོ་རེད་ལབ་པ་ཡིན་ན། སྦྱང་ཡ་དེ་དག་ཡིག་སྦྱང་ཡ་གལ་ཆེན་པོ་རེད། བྱིས་པ་དག་ཡིག་དེ་འདྲ་ཡོད་པ་ང་ཚོ། འོ་དེ་སྦྱང་ཡ་དེ་གལ་ཆེན་པོ་རེད། རེད་སོང་ཨ། ད་དེའི་གཞུག་གུ་དེ་ལ་ཕྲད་ཀྱི་རྣམ་གཞག་དེ་གསལ་པོ་སྟོན་ཡ་ལ་སུམ་ཅུ་པ་ལབ་ཀྱི་འདུག་ཨ། ཐོན་མིའི་ལེགས་བཤད་སུམ་ཅུ་པའི་སྙིང་པོ་མདོར་བསྡུས་བཤད་པར་བྱ་ཟེར་ལབ་སོང་ཨ། སུམ་ཅུ་པ་དེ་སྦྱང་ཡ་དེ་གལ་ཆེན་པོ་རེད། ཨ་ནི་བྱ་ཚིག་གི་སྐོར་དེ་ལ་སྦྱང་ཡ་དེ་ག་རེ་གལ་ཆེན་པོ་རེད་ལབ་པ་ཡིན་ན། ཨ་ནི་གཞུང་དེབ་རྟགས་འཇུག་ལབ་ཡ་དེ་སྦྱང་ཡ་གལ་ཆེན་པོ་རེད། ད་དེའི་ནང་ལོགས་ནས་ང་ཚོ་དེ་རིང་ཕྲད་ཀྱི་སྐོར་ལ། ཕྲད་ཀྱི་ནང་ལོགས་སྦྱང་ཡ་དེ་སུམ་ཅུ་པ་སྦྱང་དགོས་པ་རེད། སུམ་ཅུ་པ་ལབ་ཡ་དེ་རྩ་བ་རེད། དེ་ལ་འགྲེལ་བཤད་རྒྱག་རྒྱུ་དེ་ག་རེ་རེད་ལབ་ན། ཀོ་མེན་ཊ་རི། འདི་ག་རེ། ལེགས་བཤད་ལྗོན་དབང་ཟེར་དེ་རེད། ལེགས་བཤད་ལྗོན་དབང་། ལེགས་བཤད་ལྗོན་དབང་ལབ་ཡ་དེ་གི་སུས་གི་ག་རེ་གི་འགྲེལ་བཤད་རྒྱག་དགོས་རེད་ཟེར་ན། སུམ་ཅུ་པ། སུམ་ཅུ་པ་གི་འགྲེལ་བཤད་རྒྱག་དགོས་རེད། སུམ་ཅུ་པ་གི་ནང་ལོགས་ལ་ག་རེ་ག་རེ་བཤད་ཀྱི་ཡོད་རེད་ལབ་པ་ཡིན་ན། ཕྲད། ཕྲད་བཤད་ཀྱི་ཡོད་རེད། སོ་འདིར་ད། འོ་ཡ། ཕྲད་དེ་བཤད་ཀྱི་ཡོད་རེད། ཕྲད་དེ་སུམ་ཅུ་པའི་ནང་ལ་བཤད་ཀྱི་ཡོད་རེད། སུམ་ཅུ་པ་དེ་འགྲེལ་བཤད་རྒྱག་ཡ་དེ་ལ་ལེགས་བཤད་ལྗོན་དབང་བཤད་རེད། ད་ང་ཚོ་ད་ལྟ། བྱ་ཚིག་བྱ་ཚིག་ཟེར་ཡ་ཅིག་ཡོད་རེད་པ། བྱ་ཚིག་གི་སྐོར་དེ་དེབ་ག་རེ་ནང་ལ་ལབ་ཡོད་རེད་ཟེར་ན། རྟགས་འཇུག་རྟགས་འཇུག་ནང་ལ་ལབ་ཡོད་རེད། རྟགས་འཇུག་གི་སྐོར་དེ་འགྲེལ་བཤད་རྒྱག་ཡ་དེ་ལ་དཀའ་གནད་གསལ་མེ་ཟེར། དཀའ་གནད་གསལ་མེ། ཨོ་ཧོ། དཀའ་གནད་གསལ་བའི་མེ་ལོང་ཟེར། ད་རྗེས་མ་ང་གཉིས་འདི་ཚར་སོང་ན་རྗེས་མ་འདི་སྦྱང་གི་རེད། ཨོ་དེའི་ནང་ལོགས་ལ་དཀའ་གནད་གསལ་བའི་མེ་ལོང་ནང་ལོགས་རྟགས་འཇུག་གི་འགྲེལ་བཤད་རྒྱག་ཡོད་རེད། རྟགས་འཇུག་གི་ནང་ལོགས་ལ་བྱ་ཚིག་སྐོར་དེ་ལ་འགྲེལ་བཤད་རྒྱག་ཡོད་རེད། ཨོ་དེ་རེད། དེ་བར་དུ་འགྲིག་ཚར་ད་ང་གཉིས། ཨོ་ཁེ། ཨོ་དེ་སྐད་ཡིག་ནང་ལོགས་ལ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ད་རྗེས་ལ་ང་གཉིས་ཨ་ནི་འདི་ཚར་སོང་ཙང་ངས་དྲི་བ་དྲིས་ལན་བྱེད་ཀྱི་ཡིན། ཨ་ནི་ག་འདྲས་ཅིག་ཡིན་པ་ཡིན་ནའི་ད་རེད་པ། ང་བི་ཌིའོ་ཞིག་ཡོད་མ། ཨོ་གལ་མ་རེད། སུ་ཕེབས་རེད། ཨ་མ་ལགས་རེད་ཤག། འོ་དེ་འདྲ་ཡིན་དུས་སྐད་ཡིག་ག་འདྲས་ཅིག་ནང་ལོགས་ལ་བལྟས་པ་ཡིན་ན་ཡང་། མིང་ཕྲད་བྱ་ཚིག་གསུམ་རེད་ད། ཨོ་ཁེ། རེད་པ། ད་ངས་གསལ་པོ་བྱས་ནས་ལབ་པ་ཡིན་ན་མིང་ཟེར་དེ་དེ་ཚོ་ཨིན་ཇི་ནང་ལོགས་ལ་ནའུན་གྱི་རིགས་དེ་ཚོ་རེད། ནའུན་དང་པྲོ་ནའུན་དང་དེ་ཚོ་གྲས་དེ་རེད། ཕྲད་ལབ་ཡ་དེ་ཚོ་ལ་དེ་ལ་ཀོན་ཇང་ཤན་དང་པྲི་པོ་ཟི་ཤན་དེ་ཚོ་རེད། བྱ་ཚིག་ལབ་དུས་ཙམ་པ་ལ་ཝརབ། འོ་དེ་ཚོ་གྲས་དེ་རེད། ད་ང་ཚོ་སྐད་ཡིག་ནང་ལོགས་ལ་ག་རེ་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་ནའུན། པྲོ་ནའུན། ཡང་མིན་ན་པྲི་པོ་ཟི་ཤན། ཀོན་ཇང་ཤན། ཡང་མིན་ན་ཝརབ་འདི་ཆགས་ཀྱི་ཡོད་རེད། བོད་པའི་གི་སྐད་ཡིག་ནང་ལོགས་ལ། འོ་དེ་ཚོ་གསུམ་འདི་གལ་ཆེན་པོ་ཞེ་པོ་ཅིག། དེ་གསུམ་སྦྱང་ཡས་དེ་ལ་ཡང་ཨ་ནི་དག་ཡིག་དང་སུམ་ཅུ་པ་དང་རྟགས་འཇུག་ལབ་ཡོད་རེད། ཁོ་ཚོ་གསུམ་མཉམ་དུ་བསྡོམས་ཡོང་དུས་མཚམས་མཚམས་སུམ་རྟགས་དག་གསུམ་དེ་འདྲས་ལབ་ཀྱི་རེད། འདི་ཁྱེད་རང་མཁྱེན་ཡས་དེ་གལ་ཆེན་པོ་རེད། ལགས་སེ། ད་ང་གཉིས་དང་པོ་དེ་ལེགས་བཤད་ལྗོན་དབང་གི་སྐོར་ལ་ཡང་ངོ་སྤྲོད་བྱས་པ་ལ་རེད་པ། དང་པོ་དེ་ལ་ལེགས་བཤད་ལྗོན་དབང་དེ་ལ་ཡང་མཆོད་བརྗོད་ཅིག་དང་བརྩམ་པ་དམ་བཅའ་བ་ཅིག་གཉིས་ཡོད་རེད། མཆོད་བརྗོད་ཅིག་དང་བརྩམ་པ་དམ་བཅའ་བ་ཅིག། ད་ངས་མཆོད་བརྗོད་དང་བརྩམ་པ་དམ་བཅའ་བ་ཟེར་དེ་ག་འདྲས་ཅིག་རེད་ངས་དང་པོ་ངོ་སྤྲོད་བྱེད་ཀྱི་ཡིན་ད། མཆོད་བརྗོད་ལབ་ཡ་དེ་གལ་ཆེན་པོ་ཅིག་ང་ཚོ་མཆོད་བརྗོད་ལབ་ཀྱི་འདུག་ཨ། ག་རེ་ཤག། མཆོད་བརྗོད། ད་ཁྱེད་རང་ཚོ་ད་ལྟ་ནུབ་ཕྱོགས་ལ་འཚར་ལོངས་བྱུང་བ་ཡིན་ཙང་མཆོད་བརྗོད་ཟེར་ཡ་དེ་ཚོ་མང་པོ་མང་པོ་གོ་མྱོང་ཡོད་མ་རེད། ཡིན་ན་ཡང་མཆོད་བརྗོད་ཟེར་ཡ་དེ་ག་རེ་རེད་ལབ་ན། དང་པོ་དང་པོ་ང་ཚོ་སྐད་ཆ་ག་རེ་བཤད་པ་ཡིན་ནའི་དང་པོ་དང་པོ་མཆོད་པ་ཞིག་ཕུལ་གྱི་མ་རེད་པས། ང་ཚོ་ཁ་ལག་ཅིག་ཟ་འགྲོ་བྱས་ན་ག་རེ་བྱེད་ཀྱི་རེད། མཆོད་པ་ཅིག་ཕུལ་གྱི་རེད་པ། ཁྱེད་རང་ཚོ་ཁ་ལག་ཟ་འགྲོ་བྱེད་དུས་མཆོད་པ་ཕུལ་གྱི་ཡོད། མཆོད་པ་ཕུལ་གྱི་ཡོད་ཡ། མཆོད་པ་ག་རེ་ཕུལ་གྱི་ཡོད་ཁྱེད་ཚོ། སྟོན་པ་བླ་མེད་ཡིན་པས། ཡ། སྟོན་པ་བླ་མེད་ལ་ཡ། ཨ་ནི་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། རྒྱལ་བ་བླ་མེད་དམ་ཅན་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཨ་ནི་ང་ཚོ་ཨོཾ་ཨ་བྷི་ཨརྒྷ་ཙ་ར་ཧཱུྃ། ང་ཚོ་ཤ་ཟ་ན་ཨ་ནི་ང་ཚོ་ཨོཾ་ཨ་བྷི་ཨརྒྷ་ཙ་ར་ཧཱུྃ་ཐེངས་མ་བདུན་འདོན་གྱི་ཡོད། ཨ་ནི་ང་ཚོ་ཞལ་ལག་གཉིས་པོ་གནང་རོགས། ཨོ། འདི་སྙིང་རྗེ་མོ་འདུག། བྱས་ཙང་མཆོད་བརྗོད་ཟེར་དེ་ཡ་དེ། ཨ་ནི་དཔེར་ན་མཆོད་པ་ཅིག་ང་ཚོ་ཁ་ལག་ཅིག་ཟ་འགྲོ་བྱས་ན་ཡང་མཆོད་པ་ཅིག་ཕུལ་གྱི་རེད། ཨ་ནི་ཞོགས་ཀས་ཡར་ལངས་ནས་ང་ཚོ་ཨ་ནི་ཡོན་ཆབ་ཕུལ། མཆོད་པ་ཕུལ། ཨ་ནི་དེ་འདྲས་བྱེད་ཀྱི་རེད། ད་ཡང་སོ་སོ་གི་ལས་ཀ་གལ་ཆེན་པོ་ཅིག་བྱེད་ཡ་ཡིན་ན། དཔེར་ན་ངས་ཁྱེད་རང་ལ་དཔེ་མཚོན་ཅིག་བཤད་འོ། ཁྱེད་རང་ལས་ཀ་གལ་ཆེན་པོ་ཅིག་བྱེད་ཡ་ཡིན་ན་དང་པོ་དང་པོ་ག་རེ་བྱེད་ཀྱི་རེད། སོ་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 གི་དཀོན་མཆོག་ལ་གསོལ་བ་བཏབ་ཀྱི་རེད། དཀོན་མཆོག་གསུམ་ལ་གསོལ་བ་བཏབ་ནས་ད་ང་དེ་རིང་ལས་ཀ་གལ་ཆེན་པོ་ཅིག་བྱེད་ཡ་ཡིན། ལས་ཀ་དེ་ཡག་པོ་འགྲུབ་པར་ཤོག་ལབ་ནས་སྨོན་ལམ་རྒྱག་གི་རེད་རྒྱག་གི་མ་རེད། རེད་པ་ཡང་། རྒྱག་གི་རེད། རེད། མི་ཚང་མས་རྒྱག་གི་རེད། རྩེད་མོ་རྩེ་མཁན་ཡིན་ནའི་སོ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 ་གི་ག་རེ་ལ་ཡིད་ཆེས་ཡོད་ན། སོ་སོ་ཕ་མ་ལ་ཡིད་ཆེས་ཞེ་པོ་ཡོད་ན་ཕ་མ་བསམ་བློ་བཏང་ནས་ཕ་མ་ང་དེ་རིང་ང་ལ་ད་ཚང་མ་ནུས་པ་ཞིག་སྤྲད་རོགས་གྱིས། ངས་ལས་ཀ་གལ་ཆེན་པོ་ཅིག་བྱས་ཡིན། སོ་སོ་གི་དཀོན་མཆོག་ལ་ཡིད་ཆེས་ཡོད་ན་དཀོན་མཆོག་ལ་མཆོད་པ་ཕུལ་གྱི་རེད་པ་ཡང་། འོ་ཡ། མཆོད་བརྗོད་ཟེར་དེ་དེ་རེད། ད་ལེགས་བཤད་ལྗོན་དབང་གི་མགོ་དེ་ལ་མཆོད་བརྗོད་ཅིག་བྱེད་དགོས་རེད། མཆོད་བརྗོད་དེ་ག་རེ་བྱས་ནས་བྱས་རེད་ཟེར་ན། ཨ་ནི་སོ་སོ་ལས་ཀ་གལ་ཆེན་པོ་ཅིག་བྱེད་ཡ་ཡིན་ན། ལས་ཀ་གལ་ཆེན་པོ་ཅིག་བྱེད་དུས་ག་ཞིག་ག་རེ་གལ་ཆེན་པོ་རེད་ལབ་ན། སོ་སོའི་གི་ག་རེ་རྩ་ཆེ་ཤོས་བརྩི་ས་ཅིག་ཡོད་རེད་པ། འོ་དེ་བསམ་བློ་འཁོར་ཡ་དེ་དང་དེ་ལ་མཆོད་པ་ཕུལ་ཡ། དེ་ལ་གསོལ་བ་བཏབ་ཡ། དེ་ལ་པྲེ་ཡར་བྱེད་ཡ། སྨོན་ལམ་རྒྱག་ཡ། དེ་ཞེ་པོ་གལ་ཆེན་པོ་ཆགས་ཡོད་རེད། དེ་འདྲ་ཡིན་ཙང་དང་པོ་དང་པོ་མཆོད་བརྗོད་ཟེར་དེ་དེ་རེད་པ། དང་པོ་མཆོད་བརྗོད་དེ་རེད། ད་ལེགས་བཤད་ལྗོན་དབང་གི་ནང་ལོགས་ནས་དང་པོ་དང་པོ་མཆོད་བརྗོད་དེ་ག་རེ་རེད་ལབ་ན། ན་མོ་གུ་རུ་མཉྫུ་གྷོ་ཥ་ཡ་ཟེར་དེ་རེད་པ། རེད་མ་རེད། རེད་ཡང་། རེད་པ། ན་མོ་གུ་རུ་མཉྫུ་གྷོ་ཥ་ཡ། ད་ན་མོ་གུ་རུ་མཉྫུ་གྷོ་ཥ་ཡ་ལབ་ཡ་དེ་ཨ་ནི་སཾ་སྐྲྀཏ་ཝར་ཌི་རེད་པ། འོ་དེ་གི་དོན་དག་དེ་ག་རེ་ལབ་དགོས་རེད་ལབ་ཀྱི་རེད་པ། དང་པོ་དང་པོ་དེ་ལ་ན་མོ་ལབ་ན་ག་རེ་ལབ་དགོས་རེད་ཟེར་ན་ཕྱག་འཚལ་བ་ཟེར་དགོས་རེད། ན་མོ་ན་མོ་ན་མོ་བུདྡྷ་ཡ་ལབ་ཀྱི་འདུག་པ། སངས་རྒྱས་ལ་ཕྱག་འཚལ་ལོ། ན་མོ་ཟེར་དུས་ཕྱག་འཚལ་བ་བྱས། གུ་རུ་ལབ་ན་ག་རེ་ལབ་དགོས་རེད། བླ་མ། བླ་མ་ལབ་ཀྱི། དེ་ང་ཚོ་དེང་སང་ལ་ལབ་ཀྱི་འདུག་པ། བླ་མ་ལ་གུ་རུ་གུ་རུ་ཟེར་ནས། འོ་དེ་རེད། རེད། རེད་པ། མཉྫུ་གྷོ་ཥ་ཟེར་དུས་ཙམ་པ་ལ་ག་རེ་ལབ་དགོས་རེད་ཟེར་ན་འཇམ་པའི་དབྱངས་ལ་ཟེར་དགོས་རེད། འཇམ་པའི་དབྱངས། འཇམ་དབྱངས། འོ་དེ་ལབ་དགོས་རེད། ཨ་ནི་ཡ་ལབ་ན་ལ་ལ་ལབ་དགོས་རེད། ད་འདི་ལབ་དུས་ཙམ་པ་ལ་འདི་ཨིན་ཇི་ནང་བཞིན་བྱས་ནས། སཾ་སྐྲྀཏ་ནང་ལོགས་ལ་བོད་སྐད་ནང་བཞིན་བྱས་ནས་བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལབ་ནི་ཡོད་མ་རེད་པ། ཕྱག་འཚལ་བླ་མ་འཇམ་པའི་དབྱངས་ལ་ལབ་ནི་ལབ་ཡོད་རེད། རེད་པ། འོ་དེ་ལབ་དུས་ཙམ་པ་ལ་ན་མོ་ལབ་ན་ཕྱག་འཚལ་བ། གུ་རུ་ལབ་ན་བླ་མ། མཉྫུ་གྷོ་ཥ་ལབ་ན་འཇམ་པའི་དབྱངས། ཡ་ལབ་ན་ལ། ཆགས་སོང་། དེ་ཡར་བསྡོམས་ཡོང་དུས་ག་རེ་ཆགས་ཀྱི་འདུག། བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ། རེད་བ། འོ་དེ་འདྲ་ཡིན་དུས་ན་མོ་ལབ་ན་ག་རེ་ཆགས་སོང་། ཕྱག་འཚལ་བ། ཨོ་ཡ། གུ་རུ་ལབ་ན། བླ་མ། མན་ཇུ་གོ་ཁ་ལབ་ན། འཇམ་དབྱངས། ཡ་ལབ་ན། ལ། ལ་ལ་གོ་གི་ཡོད་རེད། ད་སྡོམ་བསྡུས་ནས་བྱས་པ་ཡིན་ན་བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ། འོ་དེ་རེད། འགྲིག་སོང་། འོ་དེ་ན་མོ་གུ་རུ་མན་ན་ང་ཚོ་སྐྱོར་དུས་ན་མོ་གུ་རུ་མན་ཇུ་གོ་ཁ་ཡ་ལབ་ན་ལམ་སང་དེ་བསམ་བློ་ག་རེ་འཁོར་དགོས་རེད། བླ་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལབ་ནས་འཁོར་དགོས་རེད། ད་ཁྱེད་རང་ད་ང་གཉིས་ད་ལྟ་ཁྱེད་རང་ལ་དེ་ཆུང་ཆུང་ཡིན་ཙང་འཇམ་པའི་དབྱངས་སྐོར་ལ་ངོ་སྤྲོད་བྱས་ན་དཀའ་ལས་ཁག་པོ་རེད། བོད་པའི་གི་ཨ་ནི་ད་ཨ་ནི་ཊེ་ཌི་ཤན་ནང་ལོགས་ལ་སྲོལ་རྒྱུན་གྱི་ནང་ལོགས་ལ་ལྷ་ལ་རིགས་འདྲ་མི་འདྲ་བརྩི་མཁན་ཡོད་རེད། The Buddha of Wisdom, the Buddha of Compassion ཟེར་ནས་མི་འདྲ་བ་བརྩི་ཡ་ཡོད་ར། སྙིང་རྗེ་གི་ལྷ་ལབ་ན་ཨ་ནི་སྤྱན་རས་གཟིགས་བརྩི་གི་རེད། ཨ་ནི་ཤེས་རབ་ཀྱི་ལྷ། The Buddha of Wisdom ཤེས་རབ་ཀྱི་ལྷ་ལབ་ན་སུ་ལ་བརྩི་གི་རེད་ལབ་ན་འཇམ་པའི་དབྱངས་ལ་བརྩི་གི་རེད། ཁྱེད་རང་ཚོ་ནང་ལ་འཇམ་པའི་དབྱངས་ཀྱི་དེ་འདྲའི་ཐང་ག་དང་སྐུ་པར་དེ་འདྲ་འདུག་གས། ཕལ་ཆེར་ཡོད་རེད། ཁྱེད་རང་ཚོ་འོག་ལ་མཆོད་བཤམས། ཡོད་རེད་ཨང་། ཨོ་ཡ། ཡོད་པ་རེད། འཇམ་པའི་དབྱངས་འདི་ཡོད་རེད། ཕྱག་ལ་རལ་གྲི་བསྣམས་བསྡད་ཀྱི་ཡོད་རེད། ད་ངའི་ཕ་གི་དུ་དེ་ངས་པར་དེ་སྟོན་ས་རག་གི་མི་འདུག་འཇམ་པའི་དབྱངས། ཨོ་ཡ། ཕྱག་ལ་རལ་གྲི་བསྣམས་བཞུགས་པ་ཅིག་ཡོད་རེད་པ། ཨོ་དེ་རེད། ད་འཇམ་པའི་དབྱངས་ནི་དེ་ག་རེ་བརྩི་གི་ཡོད་རེད་ཟེར་ན་ང་ཚོའི་བོད་པའི་གི་The Buddha of Wisdom ཤེས་རབ་ཀྱི་ལྷ། འོ་དེ་བརྩི་དགོས་རེད། དེ་འདྲ་ཡིན་ཙང་དང་པོ་ཨ་ནི་སོ་སོའི་གི་བླ་མ་བླ་མ་ཡིན་བསྡད་པ་ཡང་མིན་ན་བླ་མ་དང་ངོ་བོ་གཅིག་པ་ཡིན་བསྡད་པའི་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ཟེར་ནས། འོ་དང་པོ་ད་ལ་ན་མོ་གུ་རུ་མན་ཇུ་གོ་ཁ་ཡ་ཟེར་དེ་གི་དོན་དག་དེ་དེ་རེད། དེ་གསལ་པོ་ཆགས་སོང་། ད་དེ་གཞུག་གུ་དེ་ག་རེ་ལབ་དུས་ཙམ་པ་ལ། འདི་གི་ཡོད་མ་རེད། ཨ་ནི་ད་ལེགས་བཤད་ལྗོན་དབང་རང་གི་མཆོད་བརྗོད་དེ་ག་རེ་ཟེར་ན། བླ་མ་མཆོག་དང་དབྱེར་མེད་པའི། འཇམ་པའི་དབྱངས་ལ་གུས་བཏུད་ནས། དེ་རེད་པ། ད་ལེགས་བཤད་ལྗོན་དབང་གི་མཆོད་བརྗོད་དེ་རེད། ད་འདིའི་ནང་ལོགས་ལ་དོན་དག་ག་རེ་ཟེར་ཡོང་གི་རེད་ཟེར་ལབ་པ་ཡིན་ན། ཨ་ནི་བླ་མ་མཆོག་དང་དབྱེར་མེད་པའི་འཇམ་པའི་དབྱངས་ལ་གུས་བཏུད་ནས་ཟེར་ཡ་དེ། བླ་མ་ལབ་ན་ད་གིན་ང་ཚོ་སཾ་སྐྲྀཏ་སྐད་ནང་ལོགས་ལ་ཨ་ནི་གུ་རུ་ལབ་ཡ་དེ་ཆགས་སོང་ཨ། ད་དེའི་ནང་ལོགས་ནས་བླ་མ་ལབ་ཀྱི་འདུག་ཨ་ནི་བླ་མ་ལབ་དུས་ཙམ་པ་ལ་དོན་དག་ག་རེ་ལབ་དགོས་པ་རེད་ཟེར་ན། བླ་ལབ་དུས་ཙམ་པ་ལ་གང་ལ་ལབ་དགོས་རེད། ལེ་ཝལ་གང་མ་ལ། ཨ་ནི་གང་མ་ལ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། བླ་མ་དང་། ཡ། ཡ། བླ་མ་དང་སློབ་མ་ཟེར་གྱི་རེད་པ། དགེ་རྒན་དང་དགེ་ཕྲུག་གཉིས་བསླབ་པའི་དེའི་ནང་ལོགས་ནས་སུ་སློབ་སྦྱོང་ཡག་ཤེས་དགོས་རེད། བསླབ་པའི་གི་སློབ་ཚན་ད་ག་རང་གི་ཐོག་ལ། དགེ་རྒན། དགེ་རྒན་ཡག་ཤེས་དགོས་རེད་པ། དགེ་རྒན་དེ་སློབ་ཚན་བསླབ་པའི་གི་སློབ་ཚན་དེ་སློབ་ཕྲུག་ལ་ཡག་མ་ཤེས་ན་ད་ཨ་ནི་ད་ཡོང་གི་ཁོ་རང་མ་རེད་པ། སྤྱིར་བཏང་དགེ་རྒན་དང་ནི་སློབ་ཕྲུག་གཉིས་སློབ་སྦྱོང་སུ་ཡག་ཡོད་རེད་ལབ་ན་ལབ་ཐུབ་ཡ་ཡོད་མ་རེད། རེད་མ་རེད། རེད་མ་རེད། རེད། དཔེར་ན་ངས་ཁྱེད་རང་ལ་བོད་ཡིག་བསླབ་དགོས་པ་རེད་དེ། ཨང་རྩིས་ང་ལས་ཁྱོད་ཡག་གི་རེད། རེད། ཨ་ནི་དབྱིན་ཇི་ང་ལས་ཁྱོད་ཡག་གི་རེད་པ། རེད་མ་རེད། རེད། ཡིན་ན་ཡང་ད་ལྟ་ངས་ཁྱེད་རང་ལ་དབྱིན་ཇི་བསླབ་དགོས་པ་མ་རེད། ཨང་རྩིས་བསླབ་དགོས་པ་མ་རེད། བོད་ཡིག་བསླབ་དགོས་པ་རེད། བོད་ཡིག་ཁྱེད་རང་ལས་ང་ཏོག་ཙམ་ཡག་གི་རེད་པ། འོ་དེ་ཙང་བླ་མ་ལབ་དུས་སློབ་ཕྲུག་དེ་ལས་ཏོག་ཙམ་སློབ་སྦྱོང་ཡག་དགོས་ཡ། དེ་གལ་ཆེན་པོ་རེད། སློབ་སྦྱོང་ཏོག་ཙམ་ཡག་ག་མེད་ན་ནི་གཅིག་པ་གཅིག་པ་རེད། གལ་བླ་མ་ཆགས་ཀྱི་ཡོད་མ་རེད། དེ་ནི་མ་ལབ་ན་ཨ་མ་ནང་བཞིན་གྱི་སྤུ་གུ་ལ་བརྩེ་བ་ཡོད་མཁན་ཅིག་འོ་དེ་ལ་བླ་མ་ཟེར་བ་རེད། དེ་ཚིག་དེ་ཞེ་པོ་ཡག་པོ་མི་འདུག་བླ་ལབ་ན་སློབ་ཕྲུག་དེ་ལས་སློབ་སྦྱོང་ཡག་ག་ཡོད་པ། བླ། མ་ལབ་ན་སློབ་སྦྱོང་ཡག་པོ་ཡོད་པ་ཡིན་ནའི་བརྩེ་བ་མེད་པ་ཡིན་ན། བསླབ་ཡག་གི་འདོད་པ་མེད་པ་ཡིན་ན་ཡོང་མ་རེད་པ། ཨ་ནི་སློབ་ཕྲུག་དེ་ལ་ཨ་ནི་ཨ་མ་ནང་བཞིན་གྱི་བརྩེ་བ་ཡོད་བསྡད་པ། དེ་འདྲས་ཅིག་ལ་ག་རེ་ལབ་ཀྱི་རེད་ཟེར་ན། བླ་མ་ཟེར་གྱི་རེད། བླ་མ། ང་ཚོ་བླ་མ་བླ་མ་ལབ་ནས་བོད་སྐད་ནང་ལ་ཡོད་རེད་པ། ཡ་རེད་པ། ད་དེང་སང་ད་དེ་LAMA་དེ་བླ་མ་ལབ་དེ་དེ་it became English word. དབྱིན་ཇི་གི་ཚིག་ཆགས་ཚར་རེད་པ། ཡིན་ན་ཡང་བླ་མ་ཞེས་པ་དེ་དོན་དག་དེ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། སློབ་ཕྲུག་ལས་སློབ་སྦྱོང་ཡག་ག་ཡོད་པ། སློབ་ཕྲུག་ལ་བསླབ་ཡག་གི་བརྩེ་བ་ཡོད་པ། འོ་དེ་ལ་ཡ་བླ་མ་ཟེར་དགོས་རེད། བླ་མ་མཆོག་དང་དབྱེར་མེད་པའི་ལབ་འདུག་ཨ། ད་བླ་མ་མཆོག་དང་དབྱེར་མེད་པའི་ཟེར་ན་ད་ད་གིན་གོང་ལ་ངོ་སྤྲོད་བྱས་ཚར་སོང་ཨ། ཨ་ནི་ག་རེ་ཟེར་དགོས་རེད། དབྱངས་ཅན་གྲུབ་པའི་རྡོ་རྗེ་གི་བླ་མ་དེ་སུ་ཆགས་སོང་ལབ་ན་ད་གིན་དངུལ་ཆུ་དྷརྨ་བྷ་དྲ་ཆགས་སོང་ཨ། དེ་འདྲ་ཡིན་ཙང་། རྗེ་བཙུན་འཇམ་པའི་དབྱངས་དང་ཨ་ནི་རྦད་དེ་ངོ་བོ་གཅིག་པ་ཡིན་དེ་ངས་The Buddha of Wisdom ཡོད་པ། The Buddha of Wisdom སུ་རེད། རྗེ་བཙུན་འཇམ་པའི་དབྱངས་རེད་པ། རྗེ་བཙུན་འཇམ་པའི་དབྱངས་དང་ཨ་ནི་དབྱངས་ཅན་གྲུབ་པའི་རྡོ་རྗེ་གི་དགེ་རྒན་གཉིས་པོ་དེ་རྦད་དེ་མཐོང་ཡ་ལ་ལོགས་ཀ་འདྲ་བོ་ཞིག་མཐོང་གི་ཡོད་པ་ཡིན་ན་ཡང་དོན་དག་ལ་རྗེ་བཙུན་འཇམ་པའི་དབྱངས། རྗེ་བཙུན་འཇམ་པའི་དབྱངས་Buddha of Wisdom དེ་ཨ་ནི་ག་རེ་ཟེར་དགོས་རེད། སོ་སོའི་དགེ་རྒན་གྱི་རྣམ་པ་སྟོན་ནས། ད་དཔེར་ན་ཆ་བཞག་ན་ང་ཚོ་སངས་རྒྱས་ཀྱི་ཕེབས་སོང་ན། The Buddha of Wisdom འཇམ་པའི་དབྱངས་ཕེབས་སོང་ན་ང་ཚོས་ཀྱི་མིག་གིས་མཐོང་ཐུབ་ཀྱི་རེད་པས། མཐོང་ཐུབ་མ་རེད། མཐོང་ཐུབ་ཀྱི་མ་རེད། ལྷ་དེ་ཚོ་གོ་ཌི་དེ་ཚོ་མཐོང་ཐུབ་ཀྱི་མ་རེད་བ། ཡིན་ནའི་ཁོ་ཚོ་གི་ག་རེ་གི་རྣམ་པ་སྟོན་ནས་ག་རེ་གི་དབྱིངས་ག་རེ་ཟེར་རེད། རྣམ་པ་འདྲ་བོ་ཅིག་ག་རེ་སྟོན་ནས་ལས་སོ་སོའི་དགེ་རྒན་ཡིན་ན་མིག་གིས་མཐོང་ཐུབ་ཀྱི་རེད་བ། མཐོང་ཐུབ་ཀྱི་རེད་བ། ཨ་ནི་ད་ལྟ་འདི་ག་རེ་ལབ་དགོས་རེད་ཟེར་ན། སོ་སོའི་དགེ་རྒན་དེ་དངོས་གནས་བྱས་ན་ག་རེ་རེད་ལབ་ན། ཁོའི་དགེ་རྒན་དངུལ་ཆུ་དྷརྨ་བྷ་དྲ་དེ་དངོས་གནས་བྱས་ན་ག་རེ་རེད་ལབ་ན། The Buddha of Wisdom། རྗེ་བཙུན་འཇམ་དཔལ་དབྱངས་རེད། ཡིན་ནའི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་དངོས་གནས་ཀྱི་རྣམ་པ་དེ་སྟོན་ནས་སླེབས་སོང་ན་ང་ཚོ་གི་མིག་གིས་མཐོང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཁོ་སོ་སོའི་དགེ་རྒན་གྱི་རྣམ་པ་སྟོན་བྱས་ནས་སླེབས་པ་རེད། དེ་འདྲ་བྱས་ནས་སླེབས་ཡོང་དུས་དངོས་གནས་བྱས་ན་རྗེ་བཙུན་འཇམ་དཔལ་དབྱངས་དང་ཁོ་རང་དགེ་རྒན་དངུལ་ཆུ་དྷརྨ་བྷ་དྲ་གཉིས་གཅིག་རེད་པས་ལབ་ན་གཅིག་རེད། ཡིན་ན་ཡང་ཨ་ནི་རྦད་དེ་ད་ལྟ་ང་ཚོས་ལོགས་ཀ་འདྲ་བོ་ཅིག་སྟོན་བསྡད་རེད། དེ་འདྲ་ཡིན་ཙང་བླ་མ་མཆོག་དང་དབྱེ་བ་ཕྱེ་ནས་མེད་བསྡད་པས་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ལ་ཨ་ནི་ཕྱག་འཚལ་གྱི་ཡོད། འོ་དེ་ལབ་རེད། འོ་འདྲ་སང་། རྗེ་བཙུན་འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ། ད་འཇམ་དཔལ་དབྱངས་ཟེར་ཡ་དེ་གི་དོན་དག་དེ་ཚོ་ཞིབ་ཞིབ་པོ་ཅིག་ཁྱེད་རང་ལ་ད་ལྟ་མེད་པ་ཡིན་ནའི་འགྲིག་ངེས་འདྲ་ཅིག་འདུག་དེ་འདྲ་ཡིན་ཙང་རྗེ་བཙུན་འཇམ་དཔལ་དབྱངས་ལ་ཕྱག་འཚལ་གྱི་ཡོད། འོ་དེ་གསུངས་རེད། འཇམ་དཔལ་དབྱངས་ལ་གུས་བཏུད་ནས། གུས་པས་བཏུད་པ་ཟེར་ན་ཕྱག་འཚལ་བ་ཟེར་བ་རེད། ད་དེ་ཕལ་ཆེར་དེ་རིང་འདི་བར་དུ་འགྲིག་གི་ཡོད་རེད། ད་འདི་བར་དུ་ལ་ཁྱེད་རང་གིས་ག་རེ་མཁྱེན་དགོས་པ་རེད་ཟེར་ལབ་ཡིན་ན། ཨ་ནི་འཇམ་དཔལ་དབྱངས་ལ་གུས་བཏུད་ནས་ཟེར་ན་ནི་མཆོད་བརྗོད་མཆོད་པ་བརྗོད་སོང་ཨ། ལས་ངས་ད་གིན་ངོ་སྤྲོད་ཞུས་པ་ཡིན་པ། ལས་ཀ་ག་རེ་ཅིག་གི་བྱེད་ཡ་ཡིན་པ་ཡིན་ན་ཡང་དང་པོ་དང་པོ་དེ་ག་རེ་བྱེད་ཀྱི་རེད་ལབ་པ་ཡིན་ན། སོ་སོའི་གི་རྩ་བའི་བླ་མ་བླ་མ་དཀོན་མཆོག་ལྷ་ཨ་འདྲས་ལ་གསོལ་བ་བཏབ་ནས་ང་དེ་འདྲའི་ལས་ཀ་ཅིག་བྱེད་ཡ་ཡིན། ལས་ཀ་དེ་ཡག་པོ་འགྲོ་ཡ་གི་ཁྱེད་རང་ཚོ་གིས་ང་ལ་བྱིན་རླབས་བྱེད་རོགས་གནང་རོགས་གྱིས། བྷི་ལེ་སི་བྱེད་རོགས་གྱིས། ད་གལ་སྲིད་ཁྱེད་རང་རྗེས་མ་ཅིག་ག་རེ་ཟེར་དགོས་རེད། འགྲན་བསྡུར་ཆེན་པོ་ཅིག་ནང་འགྲོ་ཡ་ཡིན་ན་ལམ་སང་ཨ་ནི་པཱ་ལགས་ཨ་མ་ལགས་ས་ལ་འགྲོ་ནས་ད་ང་ལ་སྨོན་ལམ་རྒྱག་རོགས་བྱེད་ཨ། ཨ་ནི་སོ་སོའི་གི་རྩ་ཆེན་པོ་གི་བླ་མ་དེ་འདྲ་ཡོད་ན་བླ་མ་དེ་ས་ནས་ང་ལ་སྨོན་ལམ་རྒྱག་རོགས་བྱེད་ཨ། ད་ང་ཚོ་ཡིན་ན་རྒྱལ་བ་ཡིད་བཞིན་ནོར་བུ་ལ་གསོལ་བ་བཏབ་བྱས་ང་ལས་ཀ་ཅིག་བྱེད་ཡ་ཡིན། ལས་ཀ་དེ་དཔེ་ཡག་པོ་ཡོང་ཡ་གི་ཨ་ནི་སྨོན་ལམ་རྒྱག་རོགས་བྱེད་ལབ་ནས་སྐུ་མདུན་ལ་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཨ་ནི་གསོལ་བ་སྨོན་ལམ་བཏབ་ཀྱི་རེད་བ་ཡ། རེད་བ། རེད་བ། འོ་དེ་འདྲའི་འདྲ་པོ་ཅིག་ཨ་ནི་དང་པོ་ལེགས་བཤད་ལྗོན་དབང་གིས་རྩོམ་པའི་སྔོན་ལ་ཨ་ནི་ག་རེ་གསུངས་པ་རེད་ཟེར་དུས་མཆོད་པ་བརྗོད་ནས། མཆོད་པ་བརྗོད་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད་ལབ་པ་ཡིན་ན། སྐྱེས་བུ་དམ་པའི་གི་ཡོན་ཏན་དེ་འདྲའི་དྲན་ཡོང་ན་ཁེ་བཟང་ག་རེ་ཡོད་རེད། ཕན་ཐོགས་ག་རེ་ཡོད་རེད་ལབ་པ་ཡིན་ན་བསོད་ནམས་བསགས་ཀྱི་རེད། བསོད་ནམས་བསགས་པ་ཡིན་ན་ཁྱེད་རང་ལ་བར་ཆད་དེ་འདྲའི་ཉུང་བ་ཡོང་གི་རེད། ད་ང་ཚོ་ལ་ད་ལྟ་ང་ཚོ་དཀའ་ངལ་ཡོང་བསྡད་ཡ་ཚང་མ་ལོ་ག་རེ་གི་དཀའ་ངལ་ཡོང་བསྡད་པ་རེད་ལབ་ན་བསོད་ནམས་མེད་ན་དཀའ་ངལ་ཡོང་གི་ཡོད་རེད། དེ་ཁྱེད་རང་ད་ལྟ་ར་འཕྲོད་ཀྱི་ཡོད་ན་མེད་ན་ཤེས་མ་སོང་། ང་ཚོ་ལ་ད་ཅིག་ད་ལྟ་ཁྱེད་རང་ཚོ་གི་ལུང་ཕ་གི་དེ་ལ་སྐྱིད་པོ་བྱས་ནས་བསྡད་ཡོད་རེད་པ། ཨ་ནི་ཨ་རི་རང་ལ་ཡོད་བསྡད་པའི་གི་ཨ་རི་གི་མི་དེ་འདྲས་ད་ལྟ་ཧོམ་ལེས་ཆགས་ནས་ག་ས་ག་ལ་མྱངས་བསྡད་དོ། བོད་པ་ཧོམ་ལེས་ཅི་ཡོད་དུས། ཕལ་ཆེར་ཡོད་མ་རེད། རེད་པ། ཚང་མ་ལ་ལས་ཀ་ཡོད་རེད། ནང་ལ་ཡོད་རེད། ཅིག་ཡོད་རེད་པས། ཁྲ་ཏག་ཏག་ཡོད་རེད། དེ་ཚོ་ཚང་མ་ལ་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་ན་བསོད་ནམས་ལ་བརྟེན་ནས་བྱུང་བ་རེད། ང་ཚོ་བསོད་ནམས་ཡག་པོ་ཅིག་བསོད་ནམས་ཡག་པོ་ཅིག་བསགས་པ་ཡིན་ན། ཨ་ནི་ག་རེ་ཡིན་ནའི་འགྲུབ་འགྲོ་གི་ཡོད་རེད། བསོད་ནམས་དེ་མེད་མཁན་ཆགས་སོང་ན། ད་ག་རེ་བྱས་ནའི་མ་འགྲུབ་མཁན་འདྲ་བོ་ཆགས་འགྲོ་གི་འདུག་ང་ཚོ་བསོད་ནམས་བསགས་ཡ་དེ་ག་འདྲ་གི་ཐོག་ནས་བསགས་དགོས་རེད་ཟེར་ན། སྐུ་མདུན་སོགས་རྒྱལ་བ་ཡིད་བཞིན་ནོར་བུ་ལ་གསོལ་བ་བཏབ། སྨོན་ལམ་བརྒྱབ། སོ་སོའི་གི་དགེ་བ་བསགས་པ་ཡིན་ན་ཨ་ནི་བསོད་ནམས་བསགས་དགོས་རེད། བསོད་ནམས་བསགས་པ་ཡིན་ན་ལས་ཀ་ག་རེ་ཡིན་ནའི་འགྲུབ་འགྲོ་གི་རེད། དེ་འདྲ་ཡིན་ཙང་ལེགས་བཤད་ལྗོན་དབང་རྩོམ་པའི་སྔོན་དེ་ལ་ག་རེ་གསུངས་པ་རེད་ཟེར་ན། འཇམ་དཔལ་དབྱངས་ལ་གསོལ་བ་བཏབ། སོ་སོའི་དགེ་རྒན་ལ་སྨོན་ལམ་བརྒྱབ། ཨ་འདྲ་བྱེད་དགོས་རེད། དེ་འདྲ་ཡིན་ཙང་ད་འདི་ང་ཚོའི་བོད་པའི་གི་གཤིས་ཀ་ཡག་པོ་ཅིག་རེད། ད་ལས་ཀ་དང་པོ་ག་རེ་བྱས་ཡིན་ན་ལས་ཀ་བྱེད་དུས་དང་པོ་དེ་ལ་ག་རེ་བྱེད་དགོས་རེད་ཟེར་ན། སོ་སོའི་གི་ཅིག་རྩ་ཆེ་ཤོས་དེ་ལ་གསོལ་བ་སྨོན་ལམ་བཏབ་ནས་ཞོགས་ཀས་ཡར་ལངས་དུས་ནས་སྨོན་ལམ་བཏབ་ནས་ང་དེ་རིང་ཉི་མ་གཅིག་དེ་ཡག་པོ་ཞིག་སྐྱེལ་ཐུབ་པ་ཤོག་ངས་ཉི་མ་གཅིག་དེ་ནང་སློབ་སྦྱོང་ཡག་པོ་བྱེད་ཐུབ་པ་ཤོག་ཉི་མ་གཅིག་དེ་ནང་སློབ་སྦྱོང་ཡག་པོ་ཞིག་བྱས་ནས་རྗེས་མ་མི་ལ་ཕན་ཐོགས་པ་ཤོག་ཟེར་ནས་གསོལ་བ་སྨོན་ལམ་དེ་འདྲས་བཏབ་པ་ཡིན་ན། ཨ་ནི་ལས་ཀ་བྱེད་དུས་ལ་ལས་ཀ་དེ་ཡག་རུ་འགྲོ་གི་རེད། གལ་ཁུ་ཅིག་མེད་པ་བྱས་ནས་ཚོར་བ་མེད་པ་བྱས་ནས་འགྲོ་བ་ཡིན་ན་ཨ་ནི་ལས་ཀ་ཡང་ཡག་པོ་འགྲོ་གི་མ་རེད་ལ། བསོད་ནམས་ཡང་མ་བསགས་པ་བྱས་ནས་ད་ལྟ་སྔོན་མའི་གི་བསོད་ནམས་བསགས་པ་ཡིན་ཙང་ཡག་པོ་ཅིག་ཡོད་པ་ཡིན་ནའི་ཉི་མ་གཅིག་བསོད་ནམས་དེ་ཟད་བྱས་ནས་ཨ་ནི་ཡང་རྗེས་མ་ལས་ཀ་ག་རེ་བྱས་ནའི་མ་འགྲུབ་པའི་བཟོ་འདྲ་བོ་ཆགས་འགྲོ་གི་རེད། བསོད་ནམས་ཡག་པོ་ཅིག་བསགས་པ་ཡིན་ན་ལས་ཀ་ག་རེ་བྱས་ནའི་འགྲུབ་འགྲོ་གི་རེད། རེད་པ། ང་ཚོ་བོད་པའི་གི་དཔེ་ཆ་དེ་ཚོ་ནང་ལབ་ཡོད་རེད། བསོད་ནམས་ལྡན་པ་མི་ཡི་བསམ་པ་རྣམས་ཀྱང་འགྲུབ། བསོད་ནམས་ཡོད་མཁན་མི་ཡི་བསམ་པ་ག་རེ་ཡིན་ནའི་འགྲུབ་འགྲོ་གི་རེད། འོ་དེ་ཡིན་ཙང་དང་པོ་དེ་ལ་མཆོད་བརྗོད་བྱེད་དགོས་ཡག་གི་རྒྱུ་མཚན་དེ་དེ་རེད། འདི་ལ་བརྟེན་ནས་ང་ཚོས་དཔེ་ག་རེ་ལེན་དགོས་རེད་ལབ་ན། ལས་ཀ་དང་པོ་བྱེད་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་ཨ་ནི་ལས་ཀ་གལ་ཆེན་པོ་ཞིག་དང་ཡག་པོ་ཞིག་བྱེད་ཀྱི་ཡོད་པ་ཡིན་ན་ལམ་སང་སྐུ་མདུན་ལ་གསོལ་བ་བཏབ་ནས་ང་ལས་ཀ་འདི་འདྲ་བྱེད་ཀྱི་ཡོད། འདི་ལ་ཡག་པོ་ཡོང་ཡག་གི་ཆེད་དུ་ཨ་ནི་བྷི་ལེ་སིང་བྱིན་རླབས་གནང་རོགས་གྱིས་ཟེར་ནས་གསོལ་བ་བཏབ། དེ་འདྲ་བྱས་ནས་བྱས་པ་ཡིན་ན་ལས་ཀ་སྒྲུབ་ཡ་དེ་ཚོ་རྦད་དེ་ཡག་ག་སྒྲུབ་པའི་རྗེས་ལ་ཕན་ཐོགས་ཆེ་བ་ཡོད་རེད། འོ་དེ་ཡིན་ཙང་དེ་རིང་ང་གཉིས་ཀྱི་ད་སློབ་ཚན་འདིའི་ནང་ལོགས་ལ་ཁྱེད་རང་གིས་ཤེས་དགོས་ཡ་དེ་འོ་དེ་རེད། རེད་སོང་ཨ། དེ་རིང་འདི་ནང་ལོགས་ལ་ང་གཉིས་ག་རེ་ག་རེ་སྦྱངས་པ་རེད་ཟེར་ན། དང་པོ་དང་པོ་དེ་ལ་ཡང་ཨ་ནི་ལེགས་བཤད་ལྗོན་དབང་གི་རྩོམ་པ་པོ་སུ་ཡིན་མིན། ད་ ད་ང་དེ་རྗེས་ང་གཉིས་དེ་རྗེས་ལ་དྲི་བ་དྲིས་ལན་བྱེད་ཀྱི་ཡིན་ད། ཨ་ནི་ལེགས་བཤད་ལྗོན་དབང་གི་རྩོམ་པ་པོ་སུ་ཡིན་མིན། ཨ་ནི་ལེགས་བཤད་ལྗོན་དབང་རྩོམ་པ་པོ་དེ་གིས་ཨ་ནི་བོད་ཀྱི་ས་ཆ་ག་བ་ནས་ཡིན་པ། པཱ་ལགས་ཨ་མ་ལགས་སུ་ཡིན་པ། དུས་ཚོད་ག་དུས་ན་བྱུང་ཡོད་པ། བོད་པའི་སྐད་ཡིག་ནང་ལོགས་ལ་མིང་དང་ཚིག་དང་ཨ་ནི་མིང་དང་ཕྲད་དང་བྱ་ཚིག་གསུམ་པོ་དེ་ག་ཚོད་གལ་ཆེན་པོ་ཡིན་པ། ཨ་ནི་ལེགས་བཤད་ལྗོན་དབང་དེ་ག་རེ་གི་འགྲེལ་པ་ཡིན་པ། ལེགས་བཤད་ལྗོན་དབང་ནང་ལ་གཙོ་བོ་ག་རེ་བསྟན་ཡོད་པ། དེ་གས་དེ་བྱས། ཨ་ནི་ལེགས་བཤད་ལྗོན་དབང་གི་མགོ་ལ་ན་མོ་གུ་རུ་མིང་མཛོད་སྒོ་ཁ་ཡ་ཟེར་ཡ་དེ་གི་དོན་དག་ག་རེ་ཡིན་པ། ཨ་ནི་བླ་མ་མཆོག་དང་དབྱེར་མེད་པའི་འཇམ་པའི་དབྱངས་ལ་གུས་བཏུད་ནས་ཟེར་ཡ་དེ་གི་ནང་ལོགས་ན་རྗེ་བཙུན་གྱི་ཨ་ནི་ག་རེ་ཟེར་དགོས་རེད། དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེ་གི་བླ་མ་སུ་ཡིན་པ། ཁོ་ལ་མཆོད་པ་བརྗོད་ཡ་དེ་ག་རེ་བྱས་ནས་མཆོད་པ་བརྗོད་ཀྱི་ཡོད་པ། འོ་དེ་གས་དེ་ང་གཉིས་སྦྱངས་པ་རེད་འདུག་རེད་པ། རེད་པ། ད་ང་གཉིས་དེ་སློབ་ཚན་དེ་ཚར་ཚར་བའི་རྗེས་ལ་ང་གཉིས་དེའི་སྐོར་ལ་དྲི་བ་དྲིས་ལན་དེ་བྱེད་ཀྱི་ཡིན། རེད་སོང་ཨ། ཨོ་ཙི་ཨོ་ཙི་མགོ་ཚོས་སོང་ཨ། མགོ་ཚོས་སོང་རྒན་ལགས། ཨོ་ཡ་ལགས་སོ་ལགས་སོ་ཡ་ཡ།